འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་དག་ཡིག་ཁྱད་འཕགས་དགའ་སྐྱིད་ཀྱི་ལེ་ཚན་གཉིས་པ་དེ་ངོ་སྤྲོད་ཞུ་གི་ཡིན། དེ་ལེ་ཚན་གཉིས་པ་དེ་ནང་ལ་ད་རིང་ང་ཚོ་ཡང་ཁ་སང་ནང་བཞིན་བྱས་བྱས་སྒྲ་སྒྲ་ལ་དོན་མི་འདྲ་བ་ཟེར་གྱི་འདུག་སྒྲ་གདངས་དེ་གཅིག་པ་ཡོད་རེད། དེ་ཡིན་ན་ཡང་དེ་གི་དོན་དག་ཐ་དད་ཡིན་པ་དང་། ད་ག་ནང་བཞིན་དེ་གི་དག་ཆ་ཡིན་ནའི་ལས་ལོགས་ཀ་ཡིན་པ་དེ་འདྲའི་ཅིག་ད་དག་ཡིག་ཁྱད་འཕགས་དགའ་སྐྱིད་དེ་འདྲ་བྱས་བྱས་ད་ལྟ་ང་ཚོ་འགྲོ་བཞིན་པ་དེ་དེ་འདྲ་རེད་འདུག་དེ་ཡིན་དུས་ཙམ་པ་ད་ད་རིང་གི་ནང་ལ་ཡ་དང་པོ་དེ། རིན་ཆེན་དངུལ་ནི་དག་དངུལ་ལ། ལུས་ཀྱི་རྔུལ་ནི་རག་དངུལ་ཡིན། རིན་ཆེན་དངུལ་ཟེར་དུས་ཙམ་པ་ལ་རིན་པོ་ཆེ་གི་རིགས། དཔེར་ན་གསེར་དངུལ་ཟངས་ལྕགས་རྡོ་རྗེ་ཕ་ལམ་ལ་སོགས་པ་དེ་ནི་ཧ་ཅང་གི་རིན་ཐང་ཆེན་པོ་རིན་པོ་ཆེའི་རིགས་རེད་བ། དེའི་རིན་ཆེན་དངུལ་དེ། རིན་ཆེན་དངུལ། དངུལ་ཟེར་དུས་ཙམ་པ་ལ་གསེར་དང་དངུལ་གཉིས་ནང་གི་དངུལ་དེ་དག་དངུལ་ལ། ད་འོ་ང་ཞབས་ཀྱུ་དངུ་ལ་དངུལ་ཡིན། ད་ནང་བཞིན་ང་ཚོ་རིན་ཆེན་དངུལ་གྱི་དངུལ་དེ་ནི་གསེར་དང་དངུལ་ནང་གི་དངུལ་དེ་ད་འོ་ང་ཞབས་ཀྱུ་དངུ་ལ་ཡིན་པ་ནང་བཞིན། ཨ་ནི་ང་ཚོ་ད་ལྟ་པེ་ཤག་ཟེར་གྱི་འདུག་ཨ། པེ་ཤག་ལ་སྒོར་མོ་ཡང་ཟེར་གྱི་རེད་ལ་དངུལ་ཡང་ཟེར་གྱི་རེད་བ། དེ་དངུལ་དེ་ཡང་ད་འོ་ང་ཞབས་ཀྱུ་དངུ་ལ་དངུལ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་དངུལ་ཁང་གི་དངུལ་དེ་ཡང་ད་འོ་ང་ཞབས་ཀྱུ་དངུ་ལ་དངུལ་ཁང་ང་ཁང་ཟེར་བྱས་འོང་འདུག་ཟེར་ཤག་ལུས་ཀྱི་རྔུལ་ནི་རག་དངུལ་ཡིན། ལུས་ཀྱི་རྔུལ་ཟེར་དུས་ཙམ་པ་ལ་གཟུགས་པོ་ལ་ཡང་ཚ་བ་ཚ་བྱས་དུས་ཙམ་རྔུལ་ནག་ཐོན་གྱི་འདུག་བ། དེའི་རྔུལ་ནག་གི་རྔུལ་དེ་ཨ་ནི་རག་དངུལ་ཡིན། རག་དངུལ་ཟེར་དུས་ཙམ་པ་ལ་དེ་ལ་ཡང་ཨ་ནི་ར་ང་བཏགས་རྔ། ང་ཞབས་ཀྱུ་དངུ་ལ་དངུལ་ཡིན་ཟེར་དགོས་རེད། དེ་དུས་ཙམ་པ་ལ་ད་འོ་ང་ཞབས་ཀྱུ་དངུ་དང་ར་ང་བཏགས་རྔ་ཞབས་ཀྱུ་རྔུ་གཉིས་དེ་ཨ་ནི་སྒྲ་སྒྲ་ལ་ཡང་དོན་མི་འདྲ་བ་དེ་འདྲ་འདུག་ཆགས་བསྡད་ཤག་དེའི་གཤམ་ལ། མགྲིན་པའི་མགུལ་ནི་མ་མགུལ་ལ། ཡོལ་བའི་མགུལ་ནི་ཧ་མགུལ་ཡིན། ད་མགྲིན་པའི་མགུལ་ཟེར་དུས་ཙམ་པ་ལ། ད་ང་ཚོ་མགྲིན་པ་ཟེར་དུས་ཙམ་པ་ལ་ཨ་ནི་ད་ང་ཚོ་སྐད་ཐོན་ས་གི་མགྲིན་པ་ཟེར་གྱི་རེད་བ། མགྲིན་པ་གི་མགུལ། མགྲིན་པ་དེ་ལ་ཡ་ཨ་ནི་ད་ང་ཚོ་ཞེ་སའི་ཐོག་ནས་ཞུས་པ་ཡིན་ན་ཨ་ནི་མགུལ་ཟེར་གྱི་འདུག་མགུལ། དེའི་མགུལ་གྱི་དག་ཆ་དེ་མ་འོ་ག་ཞབས་ཀྱུ་མགུ་ལ་མགུལ་ཡིན། ད་ང་ཚོ་སྐེ་ལ་ཡ་ཞེ་ས་རྒྱག་པ་ཡིན་ན་མགུལ་ཟེར་གྱི་རེད་བ། ཨ་ནི་སྐེ་ལ་གྱོན་ཡ་གི་ད་དཔེར་ན་རྒྱན་ཆ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་དེ་ལ་ཡ་མགུལ་རྒྱན་ཟེར་གྱི་འདུག་མ་འོ་ག་ཞབས་ཀྱུ་མགུ་ལ་མགུལ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན་མགུལ་རྒྱན། ད་ནང་བཞིན་ཆམ་པ་ན་བ་གི་ཞེ་ས་ལ་ཡ་ཡང་མགུལ་ཆམ་ཟེར་གྱི་འདུག་དེ་སྐབས་སུ་ཡང་མ་འོ་ག་ཞབས་ཀྱུ་མགུ་ལ་མགུལ། ཆ་མ་ཆམ་ཟེར་བྱས་འོང་འདུག་ད་མ་འོ་ག་ཞབས་ཀྱུ་མགུ་ལ་མགུལ་དེ་དག་ཆ་གཅིག་དག་ཆ་དེ་གི་ཨ་ནི་མགུལ་ཆམ་དང་ད་ནང་བཞིན་གྱི་མགུལ་རྒྱན་ཚང་མ་ལོ་གཅིག་པ་འདུག་ཆགས་བསྡད་ཤག་གཡོ་བའི་མགུལ་ནི་ས་མགུལ་ཡིན། གཡོ་བའི་མགུལ་ཟེར་དུས་ཙམ་པ་ལ། མགུལ་ཆུ་གཡོ་བ་ཟེར་དུས་ཙམ་པ་རླུང་གིས་གཡོ་བ། རླུང་དེ་འདྲ་རྒྱབ་བསྡད་དུས་ཙམ་པ་ལ་ཡ་འདུག་རླུང་གིས་གཡོ་དུས་ཙམ་པ་ལ་ནི་ཅིག་ང་ཚོ་ཅིག་ཤིང་ཏོག་ཡིན་ནའི་རེད། ལོ་མ་ཡིན་ནའི་རེད། དེ་གའི་ཚང་མ་འགུལ་སྐྱོད་རྒྱག་གི་འདུག་དེའི་འགུལ་བ་དེ་འ་འོ་ག་ཞབས་ཀྱུ་འགུ་ལ་འགུལ་ཡིན། ད་ནང་བཞིན་ང་ཚོ་འ་འོ་ག་ཞབས་ཀྱུ་འགུ་ལ་འགུལ་དེ་ནི་ཅིག་རླུང་བུ་རྒྱབ་བྱས་འགུལ་བ་ཡིན་ནའི་རེད། ད་ནང་བཞིན་ནི་ང་ཚོ་འགུལ་སྐྱོད་ཟེར་གྱི་འདུག་འགུལ་སྐྱོད། འགུལ་སྐྱོད་ཀྱི་འགུལ་ཡང་འ་འོ་ག་ཞབས་ཀྱུ་འགུ་ལ་འགུལ། བ་འོ་ས་ག་བཏགས་སྒ་ཡ་བཏགས་སྒྱ་ན་སྐྱོད་ད་སྐྱོད། འགུལ་སྐྱོད། དཔེར་ན་ཤིང་སྡོང་དེ་འགུལ་སྐྱོད་རྒྱག་གི་འདུག་ཟེར་བ། ཁྱེད་རང་འགུལ་སྐྱོད་མ་རྒྱག་ད་ཟེར། མི་ཅིག་ཞེ་པོ་ཞིག་འགུལ་སྐྱོད་དེ་རྒྱབ་བསྡད་ཀྱི་ཡོད་ན་ནི། ཁྱེད་རང་འགུལ་སྐྱོད་ཞེ་པོ་ཞིག་མ་རྒྱག་ད་ཟེར། འགུལ་སྐྱོད་ཀྱི་འགུལ་དེ་ཨ་ནི་འ་འོ་ག་ཞབས་ཀྱུ་འགུ་ལ་འགུལ། བ་འོ་ས་ག་བཏགས་སྒ་ཡ་བཏགས་སྒྱ་ན་སྐྱོད་ད་སྐྱོད་ཟེར་བྱས་བྱས་འགུལ་སྐྱོད་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ང་ཚོ་ས་འགུལ་ཟེར་གྱི་རེད་བ། ས་འགུལ་ཡ་ཟེར་གྱི་རེད་ལ་ས་ཡོམ་ཡ་ཟེར་གྱི་འདུག་མཚམས་རེ་ལ་ཡ་ས་ཡོམ་རྒྱག་ཁ་ཤས་ཀྱིས་ས་ཡོམ་བརྒྱབ་སོང་ཟེར་གྱི་རེད། ཁ་ཤས་ཀྱིས་ས་འགུལ་བརྒྱབ་སོང་ཟེར། ད་ང་ཚོ་ས་འགུལ་བརྒྱབ་སོང་ལབ་དུས་ཙམ་པ་ལ་ས་འགུལ་གྱི་འགུལ་དེ་ཡང་ས་དང་འ་འོ་ག་ཞབས་ཀྱུ་འགུ་ལ་འགུལ་ཟེར། ཡང་གཅིག་པ་གཅིག་རྐྱང་། ད་ལྟ་དེ་འ་འོ་ག་ཞབས་ཀྱུ་འགུ་ལ་འགུལ་འདུག་ཆགས་བསྡད་ཤག་འོ་ལགས་སེ། ད་ནང་བཞིན་ང་ཚོ་ལས་འགུལ་ཟེར་བ། ལས་འགུལ། དཔེར་ན་བོད་གཞུང་གི་ལས་འགུལ་སྤེལ་སོང་ཟེར་དུས་ཙམ་པ་ལ་ཡ། དེའི་སྐབས་སུ་ལས་འགུལ་ཟེར་དུས་ཙམ་པ་ལ་activities བྱས། ད་དེ་ལས་འགུལ་དེ་ལ་ས་ལས་འ་འོ་ག་ཞབས་ཀྱུ་འགུ་ལ་འགུལ་ཟེར། འགུལ་དེ་ཡང་དག་ཆ་གཅིག་པ་གཅིག་རྐྱང་འདུག་ཆགས་བསྡད་ཤག་ཕན་པའི་དྲིན་ནི་ད་དྲིན་ལ། ཉོ་ཚོང་བྲིན་པ་བ་བྲིན་ཡིན། ཕན་པའི་དྲིན་ལབ་དུས་ཙམ་པ་ལ་ང་རང་ཚོ་སོ་སོ་ལ་ཡ་ཨ་ནི་ཕན་ཐོགས་རྒྱུ་གི་བཀའ་དྲིན་ཅིག་ཡོད་རེད་བ། དེའི་གི་དྲིན་དེ་ད་དྲིན་ལ་ཟེར་དུས་ཙམ་པ་ལ་ད་ར་དྲ་ད་གི་གུ་དྲི་ན་དྲིན་ཡིན། དེ་དུས་ཙམ་པ་ལ་ད་ང་ཚོ་དྲིན་ལབ་དུས་ཙམ་པ་ལ་ཕ་མ་གི་བཀའ་དྲིན་རེད། དགེ་རྒན་གྱི་བཀའ་དྲིན་རེད། ད་ནང་བཞིན་གྱི་ཨ་ནི་རང་ལ་ཡ་གང་དང་ཕན་ཐོགས་མཁན་གྱི་མི་དེ་བཀའ་དྲིན་ཆེན་པོ་རེད་བ། དེ་གི་དྲིན་དེ་ད་ར་དྲ་ད་གི་གུ་དྲིན་ཡིན། ད་ནང་བཞིན་གྱི་ང་ཚོ་དྲིན་ལན་གྱི་དྲིན་ཡང་ད་ར་དྲ་ད་གི་གུ་དྲི་ན་དྲིན། ལ་ན་ལན་བྱས། ད་ནང་བཞིན་གྱི་ཨ་ནི་དྲིན་གསབ་ལབ་ཀྱི་འདུག་བ། བཀའ་དྲིན་གསབ་པ་ཟེར། བཀའ་དྲིན་ ཚུར་ལ་ཡ་བཀའ་དྲིན་ཆེན་པོ་ཡིན་ན་འདི་གི་དྲིན་ལན་དེ་ཕར་གསབ་དགོས་རེད་ཟེར་གྱི་འདུག་འདི་གི་དྲིན་གསབ་ཟེར་དུས་ཙམ་པ་ལ་ཡ་འདུག་ཆགས་ཀྱི་འདུག་འདིའི་དྲིན་གསབ་ཀྱི་དག་ཆ་ཡང་ད་ར་གྲ་གི་གུ་དྲི་ན་དྲིན། ག་འུ་ས་བ་གསབ། དེ་ནང་བཞིན་གྱི་ནི་དྲིན་གཟོ། ད་ཚུར་ལ་ཡ་བཀའ་དྲིན་ཆེན་པོ་ཡིན་དུས་ཙམ་པ་ལ་ཡ་ཕར་ལ་ཡང་ད་ང་ཚོ་དྲིན་ལན་དེ་འཇལ་དགོས་རེད་བ། སོང་ཙང་འདི་དྲིན་གཟོ་གི་དྲིན་དེ་ཡང་ད་ར་གྲ་གི་གུ་དྲི་ན་དྲིན། ག་འུ་ས་ན་རོ་གཟོ། དྲིན་གཟོ་བྱས་བྱས། དེ་གའི་དེ་ཚང་མ་ལོ་ཡང་ད་ར་གྲ་གི་གུ་དྲི་ན་དྲིན་ཡིན་པ་གཅིག་པ་བྱས། ཉོ་ཚོང་བྲིན་པ་བ་བྲིན་ཡིན། ཉོ་ཚོང་ལབ་དུས་ཙམ་པ་ལ། ཉོ་ལབ་ན་ང་ཚོ་ཅ་ལག་ཚུར་ཉོ་ཡ་རེད་བ། ཚོང་ལབ་ན་ཕར་ཅ་ལག་བཙོང་བ་རེད། གང་ལྟར་ཉོ་ཚོང་བྲིན་པ་ལབ་དུས་ཙམ་པ་ལ། ཅ་ལག་དེ་ཅིག་ཉོ་མཁན་མང་པོ་ཞེ་པོ་ཅིག་དང་། ཨ་ནི་འདི་དེ་ཞེ་པོ་ཅིག་བྲིན་པོ་ཡོད་པ་དེ་གི་བྲིན་དེ་ཨ་ནི་བ་བྲིན་ཡིན། བ་བྲིན་ཟེར་དུས་ཙམ་པ་ལ་བ་ར་བཏགས་བྲ་གི་གུ་བྲི་ན་བྲིན་ཡིན། ད་གཅིག་དང་བྲིན་པོ་ལབ་དུས་ཙམ་པ་ལ་དཔེར་ན་ང་ཚོ་ཚོང་པ་ཞིག་ཡིན་པ་ཡིན་ན་ཨ་ནི་ཚོང་པ་དེ་གི་ཅ་ལག་དེ་ཅིག་མི་མང་པོ་ཅིག་ཉོ་མཁན་བྱས། ཨ་ནི་དེ་ཚོང་དེ་རྒྱུག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་དེ་ལ་ཡ་བྲིན་པོ་ཟེར་གྱི་རེད། དཔེར་ན་ང་ཚོ་ས་སྐྱ་ལེགས་བཤད་ཀྱི་ནང་ལ། ཨ་ནི་ནོར་བུ་ལབ་ཡས་དེ། ཨ་ནི་ད་ལྟ་རྒྱ་མཚོ་གི་མཐའ་ལ་ནོར་བུ་དེ་ཞེ་དྲག་བྲིན་པོ་ཡོང་མ་རེད། ག་ལབ་ན་ཨ་ནི་རྒྱ་མཚོ་གི་མཐའ་ལ་ཡ་ནོར་བུ་དེ་འདུག་ད་བྱུང་བསྡད་ཡོད་རེད་བ། ཡིན་ན་ཡང་ཨ་ནི་ས་ཆ་གཞན་པ་ལ་ཡ་ཨ་ནི་ནོར་བུ་དེ་བྲིན་པོ་ཞེ་པོ་ཅིག་རེད། དེ་དུས་ཙམ་ས་ཆ་གཞན་པ་ལ་ཨ་ནི་ནོར་བུ་དེ་གི་རིན་ཐང་ཡ་ཨ་ནི་མི་དེ་ཚོ་ནི་རྩིས་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་སོ་སོ་གི་ས་ཆ་ལ་ཡ་ཨ་ནི་ནོར་བུ་དེ་བྱུང་གི་མེད་པ་སོང་ཙང་ཨ་ནི་དེ་ལ་ཡ་རིན་ཐང་ཆེན་པོ་རྩིས་བྱས་ནི་དེ་ཞེ་པོ་བྱས་ནི་རྒྱུག་པོ་དང་ཨ་ནི་ཚང་མ་གིས་ཨ་ནི་ཅིག་ཞེ་པོ་ཅིག་ད་ཉོ་གི་རེད་ཟེར་བ་རེད། དེ་འདྲ་ལ་ཡ་གང་ལྟར་ཚོང་རྒྱུག་པོ་ཅིག་ལ་ཡ་ཨ་ནི་བྲིན་པོ་ཟེར་གྱི་རེད། གཞན་ལ་བརྩེ་བ་ས་བརྩེགས་ལ། ལུས་ཀྱི་བརྩེ་ནི་ར་བརྩེགས་ཡིན། གཞན་ལ་བརྩེ་བ་ལབ་དུས་ཙམ་པ་ལ་གཞན་ལ་ཡ་སྤྲད་པ་ལ་ཡ་བརྩེ་བ་ཟེར་གྱི་རེད། གཅིག་དང་ཚོ། ཞེ་ས་བརྒྱབ་པ་ཡིན་ན་བསྩལ་བ་ལབ་ཀྱི་འདུག་ཞེ་ས་མ་བརྒྱབ་པ་ཡིན་ན་སྟེར་བ་དང་སྤྲད་པ་ཟེར་གྱི་རེད། དེའི་བརྩེ་བ་གི་དག་ཆ་དེ་ས་བརྩེགས་ལ། ས་བརྩེགས་ཟེར་དུས་ཙམ་པ་ལ་ས་ཏ་བཏགས་སྩ་ལ་བརྩེ་ལ་ཡིན། དེ་དུས་ཙམ་པ་ལ་ཡ་ང་ཚོ་ལ་ཡ་ཕ་མ་གི་ཅིག་ག་དངུལ་བསྩལ་བ་དང་། དེ་ག་ནང་བཞིན་གྱི་ཨ་ནི་བླ་མ་གི་བྱིན་རླབས་བསྩལ་བ་དང་། དེ་ག་ནང་བཞིན་གྱི་ཨ་ནི་ཅིག་ཡུལ་གོང་མ་གི་ང་ཚོ་ལ་ཡ་འདུག་དམིགས་བསལ་གྱི་ལམ་སྟོན་བསྩལ་བ་དེ་ཚོ་ཚང་མ་ཨ་ནི་ས་ཙ་བཏགས་སྩ་ལ་བརྩེ་རེད། ལུས་ཀྱི་བརྩེ་ནི་ར་བརྩེ་ལ་ཡིན། ལུས་ཀྱི་བརྩེ་ལབ་དུས་ཙམ་པ་ལ་གཟུགས་པོ་གི་བརྩེ་ཟེར་གྱི་རེད། གཟུགས་པོ་བརྩེ་ཟེར་དུས་ཙམ་པ་གཟུགས་པོ་གི་ནུས་སྟོབས་དེ་ལ་ཡ་བརྩེ་ཟེར་གྱི་རེད། དེ་གི་བརྩེ་དེ་ར་ཙ་བཏགས་རྩ་ལ་བརྩེ་ལ་ཡིན། ད་ནང་བཞིན་ང་ཚོ་ལུས་རྩལ་ཙམ་མ་ཡིན་པ་བྱས་གཞན་པ་ང་ཚོ་ད་མི་དེ་ལག་རྩལ་ཡག་པོ་ཞེ་པོ་ཡོད་རེད་ལབ་དུས་ཙམ་པ་ལག་རྩལ་གྱི་རྩལ་དེ་ཡང་ར་ཙ་བཏགས་རྩ་ལ་རྩལ་རེད། ལག་རྩལ་ལབ་དུས་ཙམ་པ་ལ་ཁོ་ལག་རྩལ་ཡག་པོ་ཞེ་པོ་ཡོད་རེད། དེ་གིས་ཁ་ལག་ཡག་པོ་བཟོ་གི་རེད་ཟེར་དུས་ཙམ་པ་ལ་ཡ། ལག་པ་དེ་ལ་དམིགས་བསལ་གྱི་ནུས་པ་དང་དེ་འདྲས་ཀྱི་ཁོ་རང་ལ་ཊེ་ལེན་ཊི་ཞིག་ཡོད་པ་ཅིག་ལ་ཡ་ཡང་འདུག་སེ་བྱེད་ཅིག་ད་ལག་རྩལ་ཡག་པོ་ཡོད་རེད་ལབ་ཀྱི་འདུག་དཔེར་ན་བྱ་འདྲ་བོ་ཡིན་ན་ཁོ་གཤོག་རྩལ་ཡག་པོ་ཡོད་རེད་ལབ་དུས་ཙམ་པ་ལ། གཤོག་རྩལ་ལབ་དུས་ཙམ་པ་ལ་ཡང་ཨ་ནི་ཅིག་གཤོག་པ་གི་རྩལ་རང་བཞིན་གྱི་ཅིག་ཐག་རིང་པོ་ལ་དེ་འདྲ་འཕུར་ཐུབ་ཡ་དང་མགྱོགས་པོ་འཕུར་ཐུབ་ཡ་ལ་སོགས་པ་དེ་འདྲས་ཀྱི་རྩལ་ཡོད་རེད་ཟེར་གྱི་འདུག་དེ་གི་རྩལ་དེ་ཡང་ད་རང་རེད། ཨ་ནི་ད་ནང་བཞིན་རིག་རྩལ་ལབ་དུས་ཙམ་པ་ལ་རིག་པ་གི་རྩལ་ལབ་ཀྱི་རེད་བ། དེ་འདྲས་ཀྱི་རྩལ་ཚང་མ་ལོག་དེ་ར་ཙ་བཏགས་རྩ་ལ་རྩལ་ཡིན་པ་གཅིག་པ་གཅིག་རྐྱང་འདུག་ཆགས་ཀྱི་འདུག་ཨ་ནི་དེའི་གཞུག་གུ་ལ་ལྷན་ཅིག་འགྲོགས་པ་ག་འགྲོགས་ལ། བྲལ་ནས་འགྲོགས་པ་ད་འགྲོགས་ཡིན། ལྷན་ཅིག་འགྲོགས་པ་ཟེར་དུས་ཙམ་པ་ལ་ཡ་ལྷན་ཅིག་ཏུའམ་མཉམ་དུ་འགྲོགས་པའམ་འགྲོགས་པ་དེ་གི་དག་ཆ་དེ་ག་འགྲོགས་ལ། ག་འགྲོགས་ལབ་དུས་ཙམ་པ་ལ་ཨ་ནི་འ་འོག་ག་ར་བཏགས་གྲ་ན་རོ་གྲོ་ག་ས་འགྲོགས་རེད། ག་འགྲོགས་ལ། དེ་ག་ནང་བཞིན་ང་ཚོ་གཅིག་དང་འ་འོག་ག་ར་བཏགས་གྲ་ན་རོ་གྲོ་ག་ས་འགྲོགས་ལབ་ན་མཉམ་དུ་འགྲོགས་པ་ཟེར་གྱི་འདུག་མཉམ་དུ་འགྲོགས་པ། དེ་ག་ནང་བཞིན་ཡུན་རིང་མཉམ་དུ་འགྲོགས་པ་ཡིན་ན་ཨ་ནི་མི་གི་གཤིས་ཀ་ག་འདྲ་ཡོད་མེད་ང་ཚོ་འདུག་སེ་མཁྱེན་ཐུབ་ཀྱི་རེད་ཟེར་གྱི་འདུག་དེ་ག་ནང་བཞིན་ཨ་ནི་མི་ངན་པ་དང་འགྲོགས་པ་ཡིན་ན་ཨ་ནི་འདི་གི་སྤྱོད་པ་ངན་པ་དེ་ཚོ་ཨ་ནི་སོ་སོ་ལ་ཡིན་ནའི་ལས་ཚུར་བཅར་གྱི་རེད་ཟེར། དེ་ཡིན་དུས་ཙམ་པ། གང་ལྟར་འགྲོགས་ཟེར་དུས་ཙམ་པ་མཉམ་དུ་འགྲོགས་པ་གི་དོན་བྱས། བྲལ་ནས་འགྲོགས་པ་ད་འགྲོགས་ཡིན་ཟེར། བྲལ་ལབ་ན་ཨ་ནི་ཞེད་ནས། རྦད་དེ་མི་གཅིག་གིས་ཞེད་སྣང་བསྐུལ་བ་ཡིན་ན་རྦད་དེ་ཞེ་ཐག་ཆོད་བྱས་ནས་འགྲོགས་པ་གི་འགྲོགས་དེ་ནི་འ་འོག་ད་ར་བཏགས་དྲ་ན་རོ་དྲོ་ག་ས་འགྲོགས་ཡིན། ད་དེ་ལ་འ་འོག་ད་ར་བཏགས་དྲ་ན་རོ་དྲོ་ག་ས་འགྲོགས། འགྲོགས་ཟེར་དུས་ཙམ་པ་ལ་ནི་ང་ཚོ་ཁ་ཁུ་སིམ་བྱས་བསྡད་བསྡད་པ་ཡིན་ན་ཧོབ་ཏེ་མི་གཅིག་གིས་སྐད་ཤུགས་ཆེན་པོ་ཞིག་བརྒྱབ་པ་ཡིན་ན་ང་ཚོ་འདྲོགས་འགྲོ་གི་འདུག་བ། འདིའི་འདྲོགས་དང་། དེ་ག་ནང་བཞིན་གྱི་ནི་གཉིད་ནི་འདྲོགས་པ་དང་། འགུགས་པའི་འགུགས་ནི་ད་གུ་ལ། གྲོགས་པོས་འགུགས་པ་ས་གུ་ཡིན། འགུགས་པའི་འགུགས་ཟེར་དུས་ཙམ་པ་ལ་འགུགས་ལབ་ན་མར་འགུགས་པ་རེད་བ། དེ་གི་འགུགས་དེ་ད་འོག་ག་ཞབས་ཀྱུ་གུ་ག་ཡིན། ད་འོག་ག་ཞབས་ཀྱུ་གུ་ག་འགུགས་ཡིན། འགུགས་པའི་འགུགས་ནི་ད་གུ་ལ། གྲོགས་པོས་འགུགས་པ་ས་གུ་ཡིན། འགུགས་པའི་འགུགས་ཟེར་དུས་ཙམ་པ་ལ་མར་གུག་གུག་བཟོ་བ་གི་གུག་དེ་ནི་ད་འོག་ག་ཞབས་ཀྱུ་གུ་ག་འགུགས་ཡིན། དཔེར་ན་ང་ཚོ་འདུག་སྨྱུག་མ་མར་གུག་གུག་དཔེར་ན་མཁྲང་པོ་ཡོད་པ་ཡིན་ནའི་ཁ་བསྡུ་ཡོད་པ་ཡིན་ན་འདི་མར་བཀུག་པ་དང་། ད་ག་ནང་བཞིན་ཤིང་སྡོང་འདྲ་བོ་ཡིན་ནའི་འདུག་ད་ཤིང་སྡོང་གི་ཡལ་ག་དེ་ཚོ་མར་འགུག་ཡ་ལ་སོགས་པ་དེ་འདྲའི་གི་འགུགས་དེ་ད་འོག་ག་ཞབས་ཀྱུ་གུ་ག་འགུགས་ཡིན། གྲོགས་པོས་འགུགས་པ་ས་གུ་ཡིན། གྲོགས་པོ་གིས་ནི་ང་ཚོ་ལ་ཡ་ད་དུས་ཚོད་ཅིག་ལ་ཡ་འདུག་འཛོམས་ཡ་བྱས་པ་ཡིན་ན་དེ་དུས་ཚོད་ཏག་ཏག་དེ་ལ་ང་ཚོ་ཕ་གི་ལ་ཡ་འདུག་འབྱོར་དགོས་རེད་པ། དེ་ཡིན་དུས་ཙམ་པ་ལ་ནི་གྲོགས་པོ་ཡིས་ང་ཚོ་ལ་ནི་སྒུག་བསྡད་ཀྱི་ཡོད་པ་སོང་ཙང་དེ་འགུགས་པ་གི་འགུགས་དེ་ས་ག་ད་ག་ཞབས་ཀྱུ་གུ་ག་འགུགས་ཡིན། དེ་ཡིན་དུས་ཙམ་པ་ལ་གོང་གི་ད་འོག་ག་ཞབས་ཀྱུ་གུ་ག་འགུགས་དང་ས་ག་ད་ག་ཞབས་ཀྱུ་གུ་ག་འགུགས་གཉིས་སྒྲ་གདངས་གཅིག་པ་རེད་དེ། ཡིན་ནའི་ལས་དོན་དག་བསམ་བཏང་བ་ཡིན་ན་རྦད་དེ་ལོགས་ཀ་དང་དག་ཆ་བསམ་བཏང་བ་ཡིན་ན་རྦད་དེ་ལོགས་ཀ་འདུག་ཆགས་བསྡད་ཤག་འོ་ལགས་སེ། ད་ག་ནང་བཞིན་རེ་སྒུག་ཟེར་གྱི་འདུག་ཨ། ད་ག་ནང་བཞིན་རེ་སྒུག་ཟེར་གྱི་འདུག་ཨ། རེ་བ་ཆེན་པོའི་སྒོ་ནས་སྒུག་བསྡད་པ་དེ་ལ་ཡ་རེ་སྒུག་ཟེར། དེ་གི་སྒུག་ཡང་ར་འགྲེང་བུ་རེ། ས་ག་ད་ག་ཞབས་ཀྱུ་གུ་ག་སྒུག་རེ་སྒུག་བྱས། ད་ག་ནང་བཞིན་གྱི་ཨ་ནི་སྒུག་ཐོ་ཟེར། Waiting list ཟེར་གྱི་འདུག་ཨ། དེའི་སྒུག་ཐོ་དེ་གི་སྒུག་དེ་ཡང་ས་ག་ད་ཞབས་ཀྱུ་གུ་ག་སྒུག་ཐ་ན་རོ་ཐོ་ཟེར། སྒུག་ཐོ་ཟེར་བྱས་བྱས། དེ་གི་དེ་ཚང་མ་དེ་གཅིག་པ་ཆགས་འགྲོ་གི་འདུག་ཡི་གེ་ཀློག་པ་ཀ་ཀློག་ལ། ཕྱི་ནང་ཀློག་པ་ས་ཀློག་ཡིན། ཡི་གེ་ཀློག་པ་གི་ཀློག་དེ་ཨ་ནི་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཡིན། ཡི་གེ་ཀློག་པ། དེབ་ཀློག་པ། སྒྲུང་གཏམ་ཀློག་པ། གང་དང་ག་རེ་ཀློག་པ་ཡིན་ན་ཀློག་ཚང་མ་ཀློག་གི་དག་ཆ་དེ་ཀ་ལ་བཏགས་ཀློ་ག་ཀློག་ཡིན། ད་ནང་བཞིན་ང་ཚོ་ད་ཀློག་དེབ་ཀྱི་དག་ཆ་ཡང་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་འགྲེང་བུ་དེ་བ་དེབ་བྱས། ཨ་ནི་ད་ནང་བཞིན་ལྗགས་ཀློག་གི་དག་ཆ་ཡང་ལ་ཇ་བཏགས་ལྗ་ག་ས་ལྗགས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ལྗགས་ཀློག་ཨ་ནི་དཔེ་ཀློག་ཟེར་དུས་དཔེ་ཀློག་དག་ཆ་ཡང་ད་འོག་པ་འགྲེང་བུ་དཔེ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཞེས་བྱས་ཀློག་ཡིན་པ་དེ་ཨ་ནི་དག་ཆ་ཚང་མ་ལོ་གཅིག་པ་འདུག་ཆགས་ཀྱི་འདུག་ཕྱི་ནང་ཀློག་པ་ས་ཀློག་ཡིན། ཕྱི་ནང་ཀློག་པ་ཟེར་དུས་ཙམ་པ་དུག་ལོག་ཨ་ནི་ཕྱི་ནང་ཀློག་པ་དེ་གི་ཀློག་དེ་ཨ་ནི་ས་ཀློག་ཡིན། ས་ཀློག་ཟེར་དུས་ཙམ་པ་ལ་ས་ལ་བཏགས་སླ་ན་རོ་སློ་ག་སློག་ཡིན། ཕྱི་ནང་ཀློག་པ་དང་ད་ནང་བཞིན་གྱི་མགོ་མཇུག་ཀློག་པ་གི་ཀློག་ཡང་ས་ལ་བཏགས་སླ་ན་རོ་སློ་ག་སློག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོ་ད་ནང་བཞིན་སློག་པ་ཟེར་གྱི་འདུག་ལུག་གི་པགས་པ་ལ་སློག་པ་ཟེར་གྱི་འདུག་འདི་སློག་པ་དེ་ཡང་ས་ལ་བཏགས་སླ་ན་རོ་སློ་ག་སློག་པ་སློག་པ་བྱས། ཨ་ནི་གཞན་ལ་ཡང་ལན་སློག་པ། ཁ་ལན་སློག་པ། དེའི་སློག་དེ་ཡང་ནི་ཁ་ལན་སློག་པའི་གི་སློག་དེ་ཡང་ས་ལ་བཏགས་སློ་ག་སློག་རེད། ད་ནང་བཞིན་ང་ཚོ་ཅ་ལག་སློག་པ་གི་སློག་ཡང་ས་ལ་བཏགས་སླ་ན་རོ་སློ་ག་སློག་ཆགས་ཀྱི་འདུག་འོ་ལགས་སེ། དེ་དུས་ཙམ་པ་འདི་གའི་དེ་ང་ཚོ་ད་སྒྲ་གདངས་གཅིག་པ་ཡིན་པ་ལ་ཡ་དོན་དག་མི་གཅིག་པ་དེ་འདྲས་འདུག་ཆགས་བསྡད་ཤག་འདི་ད་རིང་གི་ང་ཚོ་གི་ལེ་ཚན་གཉིས་པ་དེ་འདུག་ཟིན། གཞུག་གུ་གི་ལེ་ཚན་ནང་ལ་ཡ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།